नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो। ཨོ་རྒན་ལགས། འདི་ནི་སླར་ཡང་མཇལ་བ་ལ་ཡ་འཚམས་འདྲི་ཞུ་གི་ཡོད། འདི་ནི་ད་གིན་ང་ཚོ་ག་བ་ཁྲིད་མཚམས་དེ་ག་བ་ཡོད་ཞུས་པ་ཡིན་པ་ཡིན་ན་ཤོ་ལོ་ཀ་ལེའུ་གཉིས་པ་གི་རེད་བ། བཙུན་མོའི་འཁོར་དུ་གནས་པ་གི་ལེའུ་གཉིས་པ་གི་ཤོ་ལོ་ཀ་25་འདི་ལ་ཡ་སླེབས་བསྡད་ཡོད། བྱས་ཙང་ད་དེ་རིང་ཡང་ཤོ་ལོ་ཀ་26་འདི་ནི་རྒན་ལགས་ཀྱིས་མུ་མཐུད་ནས་མཚམས་སྦྱོར་དང་བཅས་བྱས་ཅིག་དབུ་ཚུགས་རོགས་གནང་ཅིག་ཞུ་ཡས་ཡིན། ཨོ་ལགས་སོ། ཨ་ནི་ད་ཁ་སང་འདི་སྔོན་ལ་ད་ག་རེ་ཞུ་བ་རེད་ན། ད་རྒྱལ་པོ་ཟས་གཙང་འདི་གིས་ད་ཁོ་རང་ནགས་ཚལ་ལ་ཕེབས་ཀྱི་རེད་བསམ་ནས། ད་ཁོ་རང་གི་སྲས་པོ་དེ་ནགས་ཚལ་ལ་དཀའ་ཐུབ་ཀྱི་ཆེད་དུ་ཕེབས་ཀྱི་རེད་བསམ་ནས། ད་དེ་འདྲའི་གི་དོགས་པ་གི་ངོས་ནས་ད་ཁོ་རང་ལ་ད་འདོད་ཡོན་ལ་ཕྱོགས་ཡ་གི་རྩོད་སློང་མང་པོ་ཞིག་བྱས་པ་རེད། ད་འདི་ཡིན་ཙང་བག་མ་བསྟེན་པ་དེ་དེ་འདྲ་ཞིག་ཡོད་རེད། ད་དངོས་གནས་བྱས་ན་ད་འདི་ལ་ག་རེ་རེད་ལབ་ན། ད་སློབ་དཔོན་འཕགས་འོད་ཀྱིས་གཅིག་བག་མ་བསྟེན་སྟངས་འདི་སྐོར་ལ་ད་དཔེ་ཞིབ་ཕྲ་པོ་ཞིག་བྲིས་དགོས་ཀྱི་ཡོད་རེད། དེ་ནས་དེ་ལ་རོབ་རོབ་རོབ་མ་ད་བྲིས་ཡོད་མ་རེད། དངོས་གནས་བྱས་ན་ད་རིག་པ་སྦྱངས་ནས་ལས་ཁོང་ལ་ད་སློབ་དཔོན་འཕགས་འོད་ཀྱིས་གཅིག་བརྩམས་དགོས་ཁེལ་ན་ཕལ་ཆེར་ཤོ་ལོ་ཀ་འབུམ་ཕྲག་ཡང་བརྩམས་ཐུབ་ཁག་པོ་རེད། དེ་ཡིན་ནའི་ད་གཅིག་གཙོ་བོ་དེ་ད་སངས་རྒྱས་ཀྱི་མཛད་རྣམ་བཤད་དུས་ཙམ་པ་ད་གཙོ་བོ་དེ་ཐར་པ་ཐམས་ཅད་མཁྱེན་པ་དང་འདུ་ཤེས་དང་དེ་འདྲའི་གི་རིགས་ཡིན་པ་དང་གཅིག་གཙོ་བོ་དེ་ད་འདི་ད་ངེས་འབྱུང་དང་དེ་འདྲའི་གི་ཤུགས་ཆེན་པོ་ཡོད་པ་ཡིན་ཙང་ཕལ་ཆེར་དེ་འདྲའི་གི་རིགས་དེ་མ་བརྩམས་པ་རེད་བསམ་གྱི་འདུག་དེ་མ་གཏོགས་བག་མ་ལེན་སྟངས་འདི་ད་བསམ་བློ་བཏང་ན་ད་བག་མ་ལེན་སྟངས་སྐོར་ཁོང་ལ་ད་དེ་འདྲའི་སྙན་ངག་གི་གཅིག་ནས་མང་པོ་བརྩམས་ཡོད་ར། ཨ་ནི་ལོ་རྒྱུས་གཅིག་བྱས། ད་ལོ་རྒྱུས་ད་གཅིག་ད་ཡང་འདི་ད་ལྟ་ལོ་རྒྱུས་ར། ལོ་རྒྱུས་འཛིན་པ་ད་ཞེ་པོ་ཅིག་འགྲོ་ད་ནི་བརྩམས་ན་ཡང་ཡག་པོ་ཡང་ཡོད་མ་རེད། ད་དེ་རྒྱན་འདི་ཚོ་ཡག་པོ་ཅིག་ཡོད་རེད། ད་འདི་སྒྲོ་བཏགས་པ་རུ་ཤ་ར་ཤ་ར་ཡོད་མ་རེད་ད། ད་དེ་ཡིན་ཙང་ད་དེ་ཁ་ཐུག་ཁ་ལ་ད་བག་མ་ལེན་པ་དེ་འདི་ལ་བཤད་ཡོད་རེད། कुलात् ततोऽस्मै स्थिरशीलयुक्ता साध्वीं वपुर्हृद्विनयोपपन्ना यशोधरां नाम यशोविशालां वामाभिधानां श्रियमाजुहाव। कुलात् ततोऽस्मै स्थिरशीलयुक्ता साध्वीं वपुर्हृद्विनयोपपन्ना यशोधरां नाम यशोविशालां वामाभिधानां श्रियमाजुहाव। कुलात्། कुलात्་འདི་རྣམ་དབྱེ་ལྔ་པ་རེད། ततः་རྣམ་དབྱེ་ལྔ་པ་གི་དོན་དག་ཡིན། स्थिरशीलयुक्ता་རྣམ་དབྱེ་ལྔ་པ་རེད། ད་कुलात्་རིགས་ནས། ततः་དེ་ནས། རིགས་དེ་ནས། དེ་ནས་རིགས་ནས་ལབ་ཡ་དོན་དག་རེད། ཡང་ན་རིགས་དེ་ནས་དེ་འདྲའི་གོ་དགོས་ན་འགྲིག་རེད། སྔོན་ཆད་དེ་ནས་རིགས་ནས་ལབ་ན་ཡག་པོ་ཡོད། स्थिरशीलयुक्ता། स्थिर་བརྟན་པ་དང་། शील་ཚུལ་ཁྲིམས་དང་། युक्त་ལྡན་པ། བརྟན་པ་དང་ཚུལ་ཁྲིམས་དང་ལྡན་པའི་གི་རིགས་ནས་ལ། བརྟན་པ་དང་ཚུལ་ཁྲིམས་དང་ལྡན་པའི་གི་རིགས་ནས་ད་ག་རེ་བཞེས་པ་རེད་ལབ་ན་ད་བཙུན་མོ་བཞེས་པ་རེད། ཨོ་ཡ། साध्वीं་ད་ལེགས་མ། ད་ལེགས་ལྡན་མ་ཡང་ན་ལེགས་མ། དམ་མ། འདི་ཡང་ག་རེ་ལབ་ན། वपुः་གཟུགས་ཕུན་སུམ་ཚོགས་པ། हृदि་ངོ་ཚ་ཕུན་སུམ་ཚོགས་པ། ངོ་ཚ་ཡོད་བསྡད་པ། विनय། विनय་ལབ་ན་ད་དུལ་བ། ཞི་ཞིང་དུལ་བ། མདོར་ན་གཟུགས་དང་ངོ་ཚ་དང་དུལ་བ་དང་ལྡན་པའི། उपपन्न་ལབ་ན་ལྡན་པའི་གི་ལེགས་ལྡན་མ། ད་འདི་གི་མཚན་འདི་ག་རེ་ལབ་ན་ཡ་ཤོ་དྷ་ར། གྲགས་འཛིན་མ། ད་གྲགས་འཛིན་མ་འདི་ད་ཁོ་རང་མིང་དང་མཐུན་པ་ད་ཁོ་རང་དངོས་གནས་यशोविशालां་གྲགས་པ་རྒྱ་ཆེན་པོ་ཡོད་བསྡད་པ། དེ་འདྲའི་གི་བཙུན་མོ་འདི། བཙུན་མོ་འདི་ད་འདི་བཙུན་མོ་འདི་ག་རེ་ལབ་ན་वामाभिधानां། བུ་མོ་འདི་ཚོ་གི་མངོན་བརྗོད་རེད་ད། བུ་མོ་ལབ་ན་ད་སྟོན་ཤོག་ལབ་ན་དེ་མ་སྟོན་ཡ་ཡོད་མ་རེད་ད། བུ་མོ་གི་མངོན་བརྗོད་ཅིག་ཆགས་བསྡད་པ། वामाभिधानां། श्रियः། श्रियः་ལབ་ན་ད་དཔལ། ད་དཔལ་ཟེར་ག་ན་དཔལ། བུ་མོ་ལ་གི་བུ་མོ་གི་མིང་གི་བརྗོད་པའི་གི་དཔལ་རེད། དཔལ་འདི་རེད། དེ་ཡིན་ན་ད་འདི་ལ་བུ་མོ་ལ་མིང་བཏགས་ཤོག་གི་ན་ཆགས་བསྡད། མདོར་ན་དཔལ་ཕུན་སུམ་ཚོགས་པ། མདོར་ན་ཚུལ་ཁྲིམས་དང་དེ་ནས་གཟུགས་དང་ལང་ཚོ་དང་ངོ་ཚ་དང་གང་ཅིའི་ཐད་ནས་ཕུན་སུམ་ཚོགས་པ་དེ་འདྲའི་གི་བཙུན་མོ་འདི་आजुहाव། आजुहाव་གི་དོན་དག་འབོད་པ་རེད། ལེན་པ་རེད་ལབ་ཡ་དོན་དག་རེད། བརྟན་པའི་ཚུལ་ཁྲིམས་སྤྱོད་པ་ཅན་གྱི་རིགས་དེ་ལས། ངོ་ཚ་དང་ནི་དུལ་བ་ཉེར་ལྡན་ལེགས་ལྡན་མ། གྲགས་འཛིན་མ་ཞེས་གྲགས་པ་རྣམ་པར་ཡངས་པ་མ། བཙུན་མོར་མངོན་པར་བརྗོད་པའི་དཔལ་མོ་འདི་ལ་བླངས། འདི་ལ་བླངས་ལབ་ན་སྲས་པོ་འདིའི་ཆེད་དུ་བླངས། འདི་ལ་ལབ་དེ་ལེགས་སྦྱར་ལ་དེ་ཨཱསྨ་ཡོད་རེད། སྟྷི་ར་བརྟན་པ། ཤཱི་ལ་ཡུཀྟ། ཤཱི་ལ་ལབ་ན་ཚུལ་ཁྲིམས་དང་ལྡན་པ། ཡུཀྟ་ལབ་ན་ལྡན་པའི་དོན་ར། ཀུ་ལ་དེ་རིགས་ནས། དེ་ནས་ཏ་ཐཱ་དེ་ནས། དེ་ནས་ཝ་པུ་ལབ་ན་གཟུགས་ལང་ཚོ་ལ་གཟུགས་ལ་གཟུགས་ཕུན་སུམ་ཚོགས་པ་ལ་གོ་ར། དེ་ནས་ཧྲཱི་ལབ་ན་ངོ་ཚ། བི་ན་ཡ་ལབ་ན་དུལ་བ། ཨུ་པ་པན་ན་ཉེ་བར་ཐོན་པ། སཱ་དྷྭིམ་ལེགས་ལྡན་མ། སཱ་དྷུ་ལབ་ན་དམ་པ་ལེགས་པ་ལ་གོ་ར། ད་འདི་གི་མོ་ཚིག་ལ་ག་རེ་ཆགས་ཀྱི་རེད། སཱ་དྷྭིམ། ལེགས་པ་ལབ་ནས་ཕོ་ཚིག་ཡོད་པ་ནང་བཞིན་ད་ལེགས་མ་འདྲ་བོ་ཆགས་རེད། ཡ་ཤོ་དྷ་རཱམ་གྲགས་འཛིན་མ། ནཱ་མ་ཞེས་བྱ་བ། ཡ་ཤས་བི་ཤཱ་ལམ། ཡ་ཤོ་བི་ཤཱ་ལམ་གྲགས་པ་རྣམ་པར་ཡངས་མ། གྲགས་པ་རྒྱ་ཆེན་པོ་ཡིན་བསྡད་མཁན། བྷཱུ་མ་ཨ་བྷི་དྷཱ་ནམ་བཙུན་མོ་གི་མངོན་པར་བརྗོད། བཙུན་མོ་གི་མངོན་བརྗོད་ཡིན་བསྡད་མཁན། ཤྲཱི་ཡམ་དཔལ་མོ་དེ་ཨཱསྨ། དེའི་ཆེད་དུ་ཨ་ཇུ་ཧཱ་བ་བླངས་པ་རེད། ད་འདི་རྒྱ་ལ། विद्योतमानो वपुषा परेण सनत्कुमारप्रतिमः कुमारः। सार्धं तया शाक्यनरेन्द्रवध्वा शच्या सहस्राक्ष इवाभिरेमे। विद्योतमानो वपुषा परेण सनत्कुमारप्रतिमः कुमारः। सार्धं तया शाक्यनरेन्द्रवध्वा शच्या सहस्राक्ष इवाभिरेमे। विद्योतमानः རྣམ་པར་གསལ་བ། འོད་འཚེར་བ། ག་འདྲས་འོད་འཚེར་གྱི་ལབ་ན། वपुषा परेण ཁོ་རང་གི་གཟུགས་མཆོག་ཏུ་གྱུར་པའི་སྒོ་ནས་ད་འོད་འཚེར་བསྡད་པ། མཛེས་པ་ཕུན་སུམ་ཚོགས་པའི་སྒོ་ནས་འོད་འཚེར་བསྡད་པ། ཀུ་མཱ་ར་གཞོན་ནུ་དེ། ད་གཞོན་ནུ་དེ་ག་འདྲ་འདྲ་བོ་ཆགས་བསྡད་རེད་ལབ་ན། གཞོན་ནུ་དེ་ས་ནད་ཀུ་མཱ་ར་པྲ་ཏི་མ། ས་ནད་ཀུ་མཱ་ར་པྲ་ཏི་མ། ས་ནད་ཀུ་མཱ་ར་ལབ་ཡ་ད་རྒྱ་གར་ནང་ལ་ས་ནད་ཀུ་མཱ་ར་ལབ་ཙམ་པ་ད་རྒྱ་གར་གྱི་རིག་གཞུང་ནང་ལ་དཔེ་ཡོངས་གྲགས་རེད། སྤུ་གུ་ཡག་ཤོས་རེད་ས་ནད་ཀུ་མཱ་ར་ལབ་ཡ་དེ། ཕ་མ་གི་བཀའ་སྒྲུབ་མཁན་སྤུ་གུ་ཡག་ཤོས་དེ་ས་ནད་ཀུ་མཱ་ར་རེད། ད་བོད་སྐད་ལ་བསྒྱུར་ཙམ་པ་ད་གེ་འདྲ་བོ་བྲིས་རེད། ཕལ་ཆེར་སྒེག་པ་གཞོན་ནུ་འདྲ་བོ་བྲིས་ཡོད། ཀུན་དགའི་གཞོན་ནུ། ཀུན་དགའི་གཞོན་ནུ། པྲ་ཏི་མ་མཚུངས་པ། ད་དེ་ལ་ད་འདི་ས་ནད་ཀུ་མཱ་ར་ལབ་ཚིག་འདི་ག་རེ་བྱས་ནས་བཞག་རེད་བསམ་གྱི་འདུག་ལབ་ན། ད་ཁོ་རང་སྲས་པོ་ཁོ་རང་གི་སེམས་པ་འདི་ག་དུས་ཡིན་ནའི་དཀར་པོ་དགེ་བའི་ཕྱོགས་ལ་ཕྱོགས་བསྡད་ཡོད་རེད། འདི་ཡིན་ཙང་ད་ཅིག་བག་མ་ལེན་ཡ་དེ་ཡབ་ཀྱི་བཀའ་སྒྲུབ་པ་རེད་བ། ད་འདི་ཡིན་ཙང་འདི་ས་ནད་ཀུ་མཱ་ར་ལབ་ཚིག་འདི་བེད་སྤྱོད་བཏང་རེད་བསམ་གྱི་འདུག་ས་ནད་ཀུ་མཱ་ར་འདི་ད་སྤུ་གུ་འདི་རེད་ད། ཕ་མའི་བཀའ་སྒྲུབ་མཁན་གྱི་འདི་ར། འདི་सार्धं तया शाक्यनरेन्द्रवध्वा། शाक्यनरेन्द्रवध्वा། ཤཱཀྱའི་རྒྱལ་པོ། ཤཱཀྱའི་རྒྱལ་པོའི་གི་མནའ་མ་དེ་དང་། མནའ་མ་དེ་དང་ད་གྲགས་འཛིན་མ་དང་མཉམ་དུ་བཞུགས་པ་རེད། རྩེ་དགའ་དང་བཅས་པའི་ངང་ནས་བཞུགས་པ་རེད། ད་ག་ནས་བཞུགས་པ་རེད་ན། དཔེར་ན་བརྒྱ་བྱིན། བརྒྱ་བྱིན་འདི་ད་བརྒྱ་བྱིན་གྱི་བཙུན་མོ་དང་མཉམ་དུ་རོལ་བ་ནང་བཞིན། འདི་ནང་བཞིན་ཤཱཀྱའི་གི་མནའ་མ་དེ་དང་ཟས་གཙང་སྲས་པོ་གཞོན་ནུ་དོན་གྲུབ་ཁོང་བཞུགས་པ་རེད། ཤཱཀྱ། ཤ་ཅི། ཤ་ཅི་གི་རྣམ་དབྱེ་གསུམ་པ་ལ་ཤཱཀྱ་ཆགས་ཀྱི་རེད། ཤ་ཅི་དེ་བརྒྱ་བྱིན་གྱི་སྐྱེ་དམན་རེད། བརྒྱ་བྱིན་གྱི་ཆུང་མ་རེད། ས་ཧ་སྲཱཀྵ། ས་ཧ་སྲཱཀྵ་ལབ་ན་མིག་སྟོང་ལྡན་པ། མིག་སྟོང་ལྡན་པ་དེ་འདིའི་སྐབས་སུ་བརྒྱ་བྱིན་གྱི་མིང་གི་རྣམ་གྲངས་རེད། བརྒྱ་བྱིན་མིག་སྟོང་ལྡན་པ་དེ་གིས་ཨ་ནི་ཤ་ཅི་དང་མངོན་པར་དགའ་བ་ནང་བཞིན་འདི་ཡང་དགའ་བ་རེད། ཀུན་དགའི་གཞོན་ནུ་དང་ནི་རབ་ཏུ་མཚུངས་པ་ཡི། མཆོག་གི་ལུས་ཀྱིས་སྣང་ཞིང་གསལ་བ་དེ་ཉིད་ནི། ཤཱཀྱའི་རྒྱལ་པོའི་མནའ་མ་དེ་དང་ཐབས་ཅིག་ཏུ། བདེ་སོགས་མ་དང་མིག་སྟོང་ལྡན་ཞིང་མངོན་པར་དགའ། ད་བདེ་སོགས་མ་ལབ་དེ་ཤ་ཅི་ལབ་དེ་བདེ་སོགས་མ་གྱུར་ཏོ། ས་ནད་ཀུ་མཱ་ར་ཀུན་དགའི་གཞོན་ནུ། དེ་ནས་རབ་ཏུ་མཚུངས་པ་པྲ་ཏི་མ། འདི་ད་ཀུ་མཱ་ར་ལབ་དེ་བོད་སྐད་ལ་ད་སླེབས་མི་འདུག་པ་རེ་ན་ཝ་པུ་ཤ། ལུས་མཆོག་གི། མཆོག་གི་ལུས་ཀྱིས། བི་དྱོ་ཏ་མ་ན། སྣང་ཞིང་གསལ་བར་བྱས་ཤིང་། ཤཱཀྱ། ཤཱཀྱའི། ན་རེནྡྲ། རྒྱལ་པོ། ཝ་དྷྭ། ཝ་དྷུ་གི་རྣམ་དབྱེ་གསུམ་པ་ལ་ཝ་དྷྭ་ཆགས་རེད། ཝ་དྷུ་གི་རྣམ་དབྱེ་གསུམ་པ་ལ་ཝ་དྷྭ། ཝ་དྷུ་ལབ་ན་མནའ་མ་རེད། ཏ་ཡ་སཱརྡྷམ། དེ་དང་ལྷན་ཅིག་ཏུ། ད་སཱརྡྷམ་ཡོད་དུས་ཙམ་པ་ལ་ད་ལེགས་སྦྱར་གྱི་རྣམ་དབྱེ་གསུམ་པ་ཆགས་ཀྱི་ལ། དེ་ནས་ཝ་དྷྭ་ཏ་ཡ་ལབ་ནས་ཆགས་རེད། ཤ་ཅྱ་ས་ཧ་སྲཱཀྵ་ཨི་ཝ། ཤ་ཅྱ། ཤ་ཅི་གི་རྣམ་དབྱེ་གསུམ་པ་ལ་ཤ་ཅྱ་ཆགས་རེད། ད་ཅི་དེ་བརྒྱ་བྱིན་གྱི་བཙུན་མོ་རེད། ད་བོད་སྐད་ལ་བདེ་སོགས་མ་བསྒྱུར་དོ། ས་ས་རག་ཆ་མིག་སྟོང་ལྡན་པ། མིག་སྟོང་ལྡན་པ་དེ་བརྒྱ་བྱིན་གྱི་མིང་གི་རྣམ་གྲངས་རེད། བརྒྱ་བྱིན་མིག་སྟོང་ལྡན་ཡང་དེ་ཉིད་མཐོང་བ་མེད། ཨཱརྱ་དེ་བ་མིག་གཅིག་པ་དེ་གང་ཡིན་པ། སྲིད་པ་གསུམ་པོ་མ་ལུས་དེ་ཉིད་མཐོང་། དབྱི་བ་བཞིན་དུ་ཨ་བྷི་རེ་མེ་མངོན་པར་དགའ་བ་རེད། ད་འདི་ནང་ལ་ད་འདིའི་འོག་ལ་ག་རེ་བཤད་ལབ་ན། ད་རྒྱལ་པོ་ཟས་གཙང་གི་ཆེད་དུ་མགོ་དང་རྒྱལ་པོ་ཟས་གཙང་གིས་ད་གཞོན་ནུ་དོན་གྲུབ་ལ་བེད་ཁང་པ་ཡག་པོ་དེ་འདྲ་བཟོ་ཡོད་རེད། ད་འདི་གཞོན་ནུ་དོན་གྲུབ་འདི་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་གི་རེད་བསམ་ནས། ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཡོད་དེ། ད་འདི་ལ་ད་ཅིག་ངེས་འབྱུང་སྐྱེ་ཡས་ཀྱི་རིགས་དེ་འདྲ་མཐོང་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་གི་རེད་བསམ་ནས། ཁོ་རང་གི་ག་བ་ལ་བཞག་རེད་ན། རྒྱལ་པོ་འདི་གིས་གཞོན་ནུ་དོན་གྲུབ་འདི་ག་དུས་ཡིན་ནའི་ཁྱིམ་གྱི་ནང་ལ་བཞག་རེད་ད། ག་དུས་ཡིན་ནའི་ཁོ་རང་ཊན་ལ་བླུགས་བཞག་རེད་ད། ཀིঞ্ཅིནམནః་ཆོപཀཱརམ་པྲདீപം་കഥം་ന་പശ്യേദിതി་സോঽനുചിന്ത്യ། കിഞ്ചിന്മനഃ་ചോപകാരം പ്രദീപം കഥം ന പശ്യേദിതി സോঽനുചിന്ത്യ വാസം നിർബുഭ്യാദിശതി സ്മ തസ്മൈ ഹർമ്മ്യോ ദര്ശയ്വ ന ഭൂപ്രചാരം. ഹർമ്മ്യോ ദര്ശയ്വ ന ഭൂപ്രചാരം. വാസം ഭ്യാദിശതി സ്മ തസ്മൈ. ནྲིപ། ནྲིപ་རྒྱལ་པོ་འདི་གིས། མི་སྐྱོང་འདི་གིས། तस्मै དེ་ལ། वासं व्यादिशति ཁང་པ་བཀའ་གནང་བ་རེད། ཡང་ག་བ་ལ་དེ་བཀའ་གནང་བ་རེད་ལབ་ན། དེ་གནས་བཀའ་གནང་རེད། हर्म्य उदरेषु एव། हर्म्य ལབ་ན་ད་ཕོ་བྲང་རྒྱལ་ཁང་ཁང་པ་ཆེན་པོ་དེ་ལ་हर्म्य གོ་གི། ཁང་པ་ཆེན་པོ་འདི་གི་ནང་ལོགས་ཡང་ད་དུང་འདི་གི་སྦུབས་ནང་ལོགས་འདི་ནང་ལོགས་ཁོ་རང་ལ། उदर ལབ་ན་ད་གྲོད་ཁོག་འདྲ་བོ་ལ་གོ་བ་ར། ཁང་པའི་གི་སྦུབས་ནང་ལོགས་ཁོ་རང་ལ་བཞག་པ་རེད། ན་भू प्रचारम्། भू ལབ་ན་ས་གཞི་ལ། प्रचार ལབ་ན་རྒྱུ་བ། ས་ཡི་སྟེང་དུ་འགྲོ་ཡ་འདི་བཀའ་གནང་ཡོད་མ་རེད། ག་རེ་བྱས་ནས་ལབ་ན། किञ्चित् གང་ཡང་རུང་བ། གང་ཡང་རུང་བ་ཞིག मनः क्षोभकरम्། मनः ལབ་ན་ཡིད། क्षोभ ལབ་ན་དཀྲུག་པར་བྱེད་པ། ཡིད་དཀྲུག་པར་བྱེད་པ། མདོར་ན་ངེས་འབྱུང་སྐྱེད་པར་བྱེད་པ། प्रदीपम् ལོག་པ། ད་प्रदीप ལབ་ན་ད་ཡིད་དུ་མི་འོང་བ། ཨ་ནི་ཡིད་དཀྲུག་པར་བྱེད་པའི་གི་དངོས་པོ་གང་ཞིག कथं न पश्येत्། कथं ལབ་ན་ཇི་ལྟར་ཡང་གང་འདྲ་བའི་གང་འདྲ་ཡིན་ནའང་མ་མཐོང་བར་ཤོག་ཅིག न पश्येत् མ་མཐོང་བར་ཤོག་ཅིག་ལབ་ནས། ད་དེ་འདྲའི་གི་स अनुचिन्त्य དེ་འདྲ་ཞིག་ཁོ་རང་གིས་བསམ་ནས། རྒྱལ་པོ་དེ་གིས་བསམ་ནས། གཞོན་ནུ་དོན་གྲུབ་ཀྱི་ཆེད་དུ་ག་དུས་ཡིན་ནའང་ད་ནང་ལ་བསྡད་ཡག་གི་བཀའ་གནང་བ་རེད། ཡིད་ཀྱང་སྐྱོ་བར་བྱེད་ལ་ཅུང་ཟད་རབ་ལོག་པ། དེ་སྐྱོ་བར་བྱེད་པ་ལ་དེ་ད་སྐྱོ་བར་བྱེད་པའམ་དཀྲུག་པར་བྱེད་པ་ལ་ཡི་དོན་དག་རེད་དོ། ཡིད་ཀྱང་སྐྱོ་བར་བྱེད་པ། འདི་བོད་སྐད་ལ་ད་དེ་འདྲའི་དོན་དག་སྐྱོ་བྱེད་དེ་ཁ་སང་ཡང་དེ་འདྲའི་འདི་སྔོན་ལ་གཅིག་འགྲོ་སོང་། ཅིག་འཁྲུག་པའམ་བསམ་བློ་བཏང་ཡ་དང་ངེས་འབྱུང་དང་སྐྱོ་བ་སྐྱེ་ཡ་གི་དོན་དག་སྐྱོ་བྱེད་ཚིག་དེ་བེད་སྤྱོད་བཏང་སོང་། དེ་གང་གིས་མཐོང་མི་འགྱུར་ཞེས་རྗེས་སུ་བསམ་བྱས་ནས། གང་གིས་ལ་དེ་ད་कथं ལ་དེ་གང་གིས་གོ་འགྲིག་ཡོད་རེད། དེ་ནས་བོད་སྐད་ལ་གོ་བ་ཏག་ཏག་གོ་གི་མི་འདུག་དེ་ཡིན་ཙང་ཇི་ལྟར་ཡང་བྱས་ན་ཡག་པོ་རེད། ག་འདྲ་མེད་ག་འདྲ་ཡིན་ན་མཐོང་བར་མ་གྱུར་ཅིག་མཐོང་མི་འགྱུར་ཞེས་རྗེས་སུ་བསམས་ནས་ནི། ས་ལ་རབ་ཏུ་སྤྱོད་མིན། སའི་སྟེང་ལ་འགྲོ་ཡ་དེ་བཀའ་གནང་ཡོད་མ་རེད། འོ་ན་ག་བ་ལ་བསྡད་ལབ་ན། ལྡིང་ཁང་ལྟོ་ཉིད་དུ། ཁང་པ་གི་ལྟོ་བ་ནང་ལ། ཁང་པའི་གི་སྦུབས་ནང་ལོགས་ལ་གནས་དང་བཞུགས་ཡས་ཀྱི་ཆེད་དུ་མི་སྐྱོང་གིས་ནི་དེ་ལ་རྣམ་པར་བསྟན། རྒྱལ་པོ་གིས་དེ་ལ་བཀའ་བསྒོ་བ་རེད། मनः ལབ་ན་ཡིད། སྐྱོ་བར་བྱེད་པའམ་དཀྲུག་པར་བྱེད་པ། འདི་क्षोभकरम्། किञ्चित् ཅུང་ཟད། प्रदीप ལོག་པ། ད་འདི་འདྲའི་གི་དངོས་པོ་ལོག་པ། ཡིད་དུ་མི་འོང་བ་གང་ཡང་རུང་བ་ཞིག कथं न पश्येत् གང་ལྟར་ཀྱང་། ག་རེ་མེད་ག་རེ་བྱས་པ་ཡིན་ན་ཇི་ལྟར་ཡང་ལབ་ཀྱི་དོན་དག་རེད། कथं ལབ་དེ་ཇི་ལྟར་ཡང་། ཇི་ལྟར་ལབ་དེ་ཁོ་དྲི་བའི་ཚིག་ཀྱང་རེད་དེ། ཡིན་ན་ཇི་ལྟར་ཡང་ན་ག་འདྲ་མེད་ག་འདྲ་བྱས་པའི་དོན་དག་ཡིན་ནོ། དེ་ནས་འདི་कथं འདི་བོད་སྐད་ལ་གང་གིས་འགྱུར་རེད་དེ། འགྱུར་འདི་ཏག་ཏག་འགྲིག་རེད་དེ། ཡིན་ན་གོ་ཁག་པོ་ཆགས་རེད། འདི་ཡིན་ཙང་ད་གོ་བདེ་པོ་ཆགས་ཡོད་མ་རེད་ད། ཇི་ལྟར་ཡང་བྲིས་ན་ཡག་པོ་ཡོད་རེད། न पश्येत् མཐོང་མ་གྱུར། མཐོང་བར་མ་གྱུར་བར་ཤོག न पश्येत् མ་མཐོང་བར་ཤོག་ཅིག་ཞེས། अनुचिन्त्य རྗེས་སུ་བསམས་ནས། བསམ་བློ་བཏང་ནས། न भू प्रचारम् भू ལབ་ན་ས་ལ། प्रचार ལབ་ན་སྤྱོད་པ། རབ་ཏུ་སྤྱོད་པ། ས་ལ་རྒྱུ་ཡས་དེ་བཀའ་གནང་ཡོད་མ་རེད། ད་ཡ་མ་ཁྱད་མེད་ཀྱི་བཀའ་གནང་ཡོད་མ་རེད། འོ་ན་ག་རེ་བྱས་པ་རེད་ལབ་ན། हर्म्य उदरेषु एव། हर्म्य ལབ་ན་ལྡིང་ཁང་ཕོ་བྲང་། उदर ལབ་ན་ལྟོ་བ། ད་ལྡིང་ཁང་ཁང་པའི་གི་སྦུབས་ནང་ལོགས་ཁོ་རང་ལ་वासं གནས་དེ་མི་སྐྱོང་གིས་नृपः तस्मै དེ་ལ་व्यादिशति स्म རྣམ་པར་བསྟན་པ་རེད། བཀའ་གནང་བ་རེད། ད་མདོར་ན་ཕྱི་ལོགས་ལ་ཕེབས་ཡོད་མ་རེད་ད། ད་འདི་ནང་བཞིན་གཞོན་ནུ་དོན་གྲུབ་ཁོང་ཡང་ད་ཕྱི་ལོགས་ལ་ཕེབས་ཀྱི་ཡོད་མ་རེད། ག་རེ་བྱས་ན་ནང་ལ་དེ་འདྲའི་ཕུན་སུམ་ཚོགས་པ་ཡོད་རེད། ནང་དེ་འདྲའི་ཕུན་སུམ་ཚོགས་པ་ཡོད་རེད། ཕྱི་ལོགས་ལ་ཕེབས་དགོས་ཀྱི་གནས་སྟངས་ཆགས་ཡོད་མ་རེད། དེ་ཡིན་ཙང་ད་ཕྱི་ལོགས་ལ་རྩ་བ་ནས་ཕེབས་ཡོད་མ་རེད་ལབ་ནས་ད་འདི་ལ་བྲིས་ཡོད་ད། དངོས་གནས་ཀོ་རན་ཊིན་དཔེ་དམ་པོ་སོང་རེད། ད་ང་ཚོ་ནང་བཞིན་ཁྱབ་སྟངས་མ་རེད། ततः शरत्तु यदा पाण्डरेषु। ततः शरत्तु यदा पाण्डरेषु भूमौ विमानेष्ववरञ्जितेषु। भूमौ विमानेष्ववरञ्जितेषु हर्म्येषु सर्वर्तुसुखाशयेषु। हर्म्येषु सर्वर्तुसुखाशयेषु स्त्रीणामुदारैर्विजहार तुर्यैः। स्त्रीणामुदारैर्विजहार तुर्यैः। འདི་ཡིན་ཙང་དེ་ནས་ད་ཁང་པ་འདི་ག་ནས་རེད་ད་ནམ་མཁའ། དཔེར་ན་ཅིག་རྒྱལ་པོའི་ཕོ་བྲང་འདི་རེད་ད་ས་གཞི་སྒང་ལ་ཡོད་རེད་ཡ། ཡིན་ན་ཡང་ད་ཧ་ལམ་མ་གཏོགས་ནམ་མཁའ་ལ་ཆགས་བསྡད་པའི་ནམ་མཁའ་ལ་ཡོད་པའི་གི་གཞལ་མེད་ཁང་དང་གཅིག་པ་འདྲ་བོ་ཆགས། ད་གཞལ་ཡས་ཁང་འདི་ག་འདྲ་རེད་ལབ་ན་ད་ཁོ་རང་གི་ཁང་པ་འདི་དཀར་པོ་ཡོད་རེད། དཀར་པོ་ཡོད་པ་ཡིན་ཙང་ད་སྤྲིན་དཀར་པོ་ནང་བཞིན་ཡོད་རེད་ལ་ད་འདི་ཤེས་རེད། ཤ་ར་ཏོ་ཡ་ད་བྷ་ནྡ་ར། ཤ་ར་ལབ་ན་ད་སྟོན་ཀ། དེ་ནས་ཏོ་ཡ་ད་ལབ་ན་སྤྲིན་པ། ཏོ་ཡ་ད་འདི་གི་ཏོ་ཡ་ད་གི་དོན་དག་སྤྲིན་པ་རེད། ག་རེ་ལབ་ན་ཏོ་ཡ་ད་འདི་བོད་སྐད་ལ་ཁ་ཐུག་བསྒྱུར་ན་ཆུ་སྦྱིན་བསྒྱུར་བྱ་གི་ར། ད་དེ་ལ་བོད་སྐད་ལ་ག་རེ་བསྒྱུར་ལབ་ན་ཆུ་གཏེར་སྤྲིན་དེ་རེད། ད་ཆུ་ཡི་གཏེར་ཁ་བསྒྱུར་བའི་གི་སྤྲིན་ཅིག་ད་དེ་སྤྲིན་བོད་སྐད་ཀྱི་འགྱུར་དེ་ད་འགྱུར་ལོ་ཙཱ་བ་སོ་སོ་གི་འགྱུར་མི་འདྲ་བ་འདྲ་མི་འདྲ་ཡོད་རེད་དེ། གནའ་སྔ་མོ་ག་ནས་བསྒྱུར་གི་ལབ་ན་མིང་གི་རྣམ་གྲངས་དུ་བསྒྱུར་དུས་ཙམ་པ་ལ། ཁ་ཐུག་མིང་གི་རྣམ་གྲངས་བསྒྱུར་ན་བོད་སྐད་ལ་གོ་ཚུལ་ཡོད་མ་རེད། འདི་ཙམ་མིང་གི་རྣམ་གྲངས་ལ་བཞག་པ་ལ་བཞག་ནས་འདི་གི་གཤམ་ལ་མིང་ག་རེ་ཡིན་པ་འདི་ཡང་བཏགས་ཀྱི་ཡོད་རེད། དཔེར་ན་ཆུ་གཏེར་སྤྲིན་འདྲ་བོ། ཡང་ཆུ་གཏེར་ལབ་དེ་སྤྲིན་རེད་ད་ལབ་ན་ད་འདི་འདྲ་ཞིག་ཕར་ལེགས་སྦྱར་ལ་བལྟས་ག་ན་ཕ་གི་ལ་ཆུ་སྦྱིན་འདྲ་བོ་མ་གཏོགས་ཡོད་མ་རེད། དེ་ཆུ་སྦྱིན་ལབ་ཙམ་པ་རྒྱ་མཚོ་ལབ་ནས་འོ་དེ་འདྲའི་གི་ཚིག་འདི་དངོས་སུ་སྨོས་ཡོད་རེད། འདི་ཡང་ད་ལོ་ཙཱ་བའི་ཁྱད་ཆོས་གཅིག་རེད། བོད་སྐད་ལ་ད་གོ་བདེ་པོ་ཆགས་ཡ་ཞིག་ད་མི་གིས་ད་བསམ་བློ་བཏང་ནས་བཏང་ད་འདི་ཏོག་ཙམ་འགྲིག་མི་འདུག་བསམ་བསམ་ཡང་བསམ་སྲིད་ཀྱི་རེད། ཡིན་ནའི་ད་ཁོ་སྐད་ཡིག་སོ་སོ་གི་འདི་སྟོན་དགོས་རོགས་ཡ། ཆུ་གཏེར་སྤྲིན་ནི་པཱན་ཌ་ར་དཀར་པོ། ད་སྟོན་ཀའི་གི་སྤྲིན་དཀར་པོ་ནང་བཞིན་གཞལ་མེད་ཁང་འདི་ལ། བི་མ་ནེ་ཤུ་གཞལ་མེད་ཁང་། ད་རན་ཇི་ཏ་ལབ་ན་ད་འདི་ལ་མཛེས་པོ་ལབ་ཡི་དོན་དག་རེད་བ། ད་འདི་བོད་སྐད་ལ་སླེབས་ཐུབ་མི་འདུག་ངས་ཧ་གོ་མ་སོང་། བུ་མོ། ས་གཞི་འདིའི་སྟེང་ལ། ས་གཞི་འདིའི་སྟེང་ལ། དེ་འདྲའི་གི་ཁང་པ་འདི་ཧར་མེ་ཤུ་དེ་འདྲའི་གི་ཁང་པ། དེའི་ཁང་པ་དེ་ཡང་ག་རེ་ལབ་ན། སརྦ་རྀཏུ་སུ་ཁ་ཤ་ཡེ་ཤུ། སརྦ་ལབ་ན་ཐམས་ཅད། རི་ཏུ་ལབ་ན་དུས། རི་ཏུ་དེ་བོད་སྐད་ལ་ད་ནམ་རྒྱུན་དུས་ཚིགས་ཅིག་ར། ད་ཡིན་ན་ཡང་ད་ལོ་ཙཱ་བ་འདིའི་ནང་འདི་གི་ད་འདི་ནང་ལ་རི་ཏུ་ལབ་དེ་དུས་སྦྱོར་ལབ་ཚིག་དེ་བེད་སྤྱོད་བཏང་འདུག་དུས་སྦྱོར་ལབ་དེ་ཁ་སང་སྔ་མ་ཡང་བེད་སྤྱོད་བཏང་ཡོད་རེད། རི་ཏུ་ལབ་ཚིག་དེ་ག་ན་བེད་སྤྱོད་བཏང་འདུག་ད་ལྟ་ཡིན་ན་ཡང་རི་ཏུ་ལབ་དེ་དུས་སྦྱོར་ལབ་ཚིག་དེ་བེད་སྤྱོད་བཏང་འདུག་སརྦ་རི་ཏུ་དུས་སྦྱོར་ཀུན་ཏུ། ཨ་ནི་སུ་ཁ་ཨ་ཤ་ར་ཡ་བདེ་བའི་གི་གནས་ཡིན་པ་དེ་འདྲའི་གི་གཞལ་མེད་ཁང་འདིའི་ནང་ལོགས་ལ་ཨ་ནི་ཁོ་རང་བཞུགས་པ་རེད། བི་ཇ་ཧ་ར་བཞུགས་པ་རེད། ད་བཞུགས་སྟངས་བཞུགས་ལུགས་དེ་ག་འདྲ་རེད་ལབ་ན། ག་དུས་ནས་ད་འདི་ལ་ཁོ་རང་ལ་ག་རེ་གི་འཁོར་རེད་ལབ་ན་བུ་མོ་བདུན་ཚོད་ཀྱི་འཁོར་རེད། ད་ཅིག་གཞོན་ནུ་དོན་གྲུབ་ལ་མཉེས་པར་བྱེད་ཀྱི་ཆེད་དུ་བུ་མོ་བདུན་ཚོད་ག་དུས་ནས་རོལ་མོ་ལ་སོགས་པ་བཏང་གི་ཡོད་རེད། རོལ་མོ་བཏང་ཡ་འདུག་ཚང་མ་བུ་མ་ཡིན་པ་ཅིག་ཚང་མ་བུ་མོ་རེད་ད། སི་ཏྲི་ནམ་ཨུ་དཱ་རེ་ཏུ་རི་ཡེ་བི་ཇ་ཧ་ར། སི་ཏྲི་ནམ་བུ་མོ་རྣམས་ཀྱི། ཨུ་དཱ་ལབ་ན་རྒྱ་ཆེན་པོ། ཨུ་དཱ་དེ་ནས་ཏུ་རི་ཡ་ལབ་ན་རོལ་མོ། བུ་མོ་དེ་ཚོ་གི་རོལ་མོ་དཀྲོལ་བསྡད་པའི་དེ་འདྲའི་གནས་ལ་བཞུགས་པ་རེད། ད་རྒྱ་ཆེ་བའི་གི་རྒྱན་ནང་ལོགས་ལ་ད་འདི་བཟོ་ཚུལ་གྱི་རེད། ག་དུས་ནས་བུ་མོ་དེ་ཚོ་གི་ཁོ་རང་ལ་ད་མཉེས་པར་བྱེད་རེད་ལབ་དེ་གཅིག་ཚུད་དེ་རེད། དེ་ནས་གཞལ་མེད་ནམ་མཁར་ས་ལ་སྤྱོད་པ་ཅན། སྟོན་གྱི་དུས་ཀྱི་ཆུ་གཏེར་སྤྲིན་ནི་དཀར་པོ་ཡིས། དུས་སྦྱོར་ཀུན་ཏུ་བདེ་བའི་ཞི་བའི་ལྡིང་ཁང་ལ། བུད་མེད་རྣམས་ཀྱི་སིལ་སྙན་རྒྱལ་ཆེན་རྣམས་ཀྱིས་རྣམ་པར་གཤེགས། རྣམ་པར་གཤེགས་ལ་དེ་རྣམ་པར་བཞུགས་བྲིས་ན་འགྲིག་རེད། དེ་ལ་བི་ཇ་ཧ་དེ་ད་རྣམ་པར་གཤེགས་བྲིས་འདུག་རྣམ་པར་བཞུགས་བྲིས་ན་འགྲིག་རེད། ད་ཚིག་རེ་ནས་ཞུ་ཆོག་པ་བྱེད། ད་དེ་བོད་སྐད་ལ་ད་ཏོག་ཙམ་ཁ་ཤས་ཁ་ཤས་གོ་བདེ་པོ་མི་འདུག་དེ་ནས་གཞལ་མེད་ཁང་། ཨ་ནི་གཞལ་མེད་ཁང་འདི་ད་འདི་ནམ་མཁར་ཡང་བྲིས་འདུག་ནམ་མཁའི་གི་གཞལ་མེད་ཁང་ལབ་ཡ་གི་དོན་དག་རེད། དེ་ནས་ས་ལ་སྤྱོད་པ་ཅན། ས་ལ་ཡོད་པ་ནང་བཞིན་བུ་མོ་ལབ་ཡ་དེ་རེད་དོ། ནི་སྟོན་གྱི་དུས་ཀྱི་ཤ་རད་ལབ་ཡ་དེ་བྱས། དེ་ནས་ཆུ་གཏེར་སྤྲིན་ད་འདི་རེད་དེ་ར། ད་དེ་ནས་བི་མ་ནེ་ཤུ། གཞལ་མེད་ནམ་མཁར། ད་ནམ་མཁའི་གི་གཞལ་མེད་ཁང་ལ། བུ་མོ་ས་ལ་སྤྱོད་པ་ནང་བཞིན། རན་ཇི་ཏ་ལབ་ན་ད་མཛེས་ པ་ལབ་ཡ་དེ་འདྲ་འདི་བོད་སྐད་ལ་སླེབས་མི་འདུག་དབྱི་བ་བཞིན་དུ། ཤ་རད་ལབ་ན་སྟོན་ཀའི་དུས། ཏོ་ཡ་ད་ཆུ་གཏེར་སྤྲིན། ད་ཏོ་ཡ་འདི་བོད་སྐད་ལ་ཁ་པོ་ཏོ་ཡོད་དམ་ཆུ་སྤྲིན་གཅིག་པོ་འདི་ཆགས་ཀྱི་རེད། པཎྜ་ར་དཀར་པོ། སརྦ་རི་ཏུ་དུས་སྦྱོར་ཀུན་ཏུ། སུ་ཁ་ཨ་ཤྲ་ཡ་བདེ་བའི་གི་གཞི། སུ་ཁ་ལབ་ན་བདེ་བ། ཨ་ཤྲ་ཡ་ལབ་ན་གཞི། བདེ་བའི་གི་གཞི་ཡིན་དེ་གིན་ག་རེ་ལབ་ན་ཁང་པ་དེ། བར་མའི་ཞུ་ཁང་པ། ཁང་པ་འདི་གི། ཁང་པ་འདི་ནང་ལ་སི་ཏྲི་རྣམས་བུད་མེད་རྣམས་ཀྱི་ཏུ་རེ་སིལ་སྙན། ཨུ་དཱ་རེ་རྒྱ་ཆེ་བ་དང་བཅས་པའི་བི་ཇ་ཧ་ར་རྣམ་པར་བཞུགས་པ་རེད། ད་འདིའི་འོག་ལ་ད། རོལ་མོ་རྒྱ་ཆེན་པོ་འདི་གི་བཞུགས་པ་རེད་ལབ་ར་ཡ། ད་རོལ་མོ་རྒྱ་ཆེན་པོ་འདི་གི་བཞུགས་པ་རེད། བུ་མོ་གི་རོལ་མོ་རྒྱ་ཆེན་བུ་མོ་གི་བརྟེན་པའི་གི་ད་སིལ་སྙན་རྒྱ་ཆེན་པོ་ལ་བརྟེན་ནས་བཞུགས་པ་རེད་ལབ་སྐབས་སུ་ད་བུ་མོ་འདི་ག་འདྲས་ཡོད་རེད། སིལ་སྙན་འདི་ག་འདྲས་ཡོད་ལབ་ན་ད་འདིའི་འོག་ལ་བཤད་ཀྱི་ཡོད་རེད། ཀ་ལའི་རི་ཧི་ཅ་མི་ཀ་ར་བཛྲ་ཀཀྵ་ནཱ་རི་ཀ་ར་གྲ་བི་ཧ་ཏའི་མྲི་དང་གའི། ཝ་ར་པ་ས་རུ་ནྲྀཏྱ་ས་མའི་ཤ་ནྲྀཏའི་ཀୈ་ལ་ཤ་ཝ་ཏཏ་བྷ་ཝ་ནམ་ར་རཱ་ཇ། ཀ་ལའི་རི་ཧི་ཅ་མི་ཀ་ར་བཛྲ་ཀཀྵ་ནཱ་རི་ཀ་ར་གྲ་བི་ཧ་ཏའི་མྲི་དང་གའི། ཝ་ར་པ་ས་རུ་ནྲྀཏྱ་ས་མའི་ཤ་ནྲྀཏའི་ཀୈ་ལ་ཤ་ཝ་ཏཏ་བྷ་ཝ་ནམ་ར་རཱ་ཇ། ཏཏ་བྷ་ཝ་ནམ་ར་རཱ་ཇ། ད་རྒྱལ་པོ་གི་ཕོ་བྲང་དེ་ར་རཱ་ཇ་མཛེས་པར་གྱུར། ཏཏ་བྷ་ཝ་ནམ་ར་རཱ་ཇ། ཕོ་བྲང་དེ་མཛེས་པར་གྱུར། ཕོ་བྲང་དེ་ག་འདྲས་མཛེས་པ་རེད་ལབ་ན། ཀୈ་ལ་ཤ་ཝ། ད་ཀୈ་ལ་ཤ་གངས་ཏི་སེ་ནང་བཞིན་མཛེས་པོ་ཆགས་རེད། གངས་ཏི་སེ་དེ་དཀར་པོ་ཡོད་རེད། ཕོ་བྲང་དེ་ཡང་དཀར་པོ་ཡོད་རེད། ད་གངས་ཏི་སེ་འདི་ལ་ད་ག་རེ་ལབ་ན་ད་ལྷ་དང་ལྷ་མོ་འདི་ཚོ་གི་བཞུགས་ཡོད་རེད། དེ་ནང་བཞིན་ད་དེ་ལ་ལྷ་དང་ལྷ་མོ་འདི་ཚོ་གི་དང་མཚུངས་པའི་གི་བུ་མོ་འདི་ཚོ། ལྷ་མོ་དང་མཚུངས་པའི་གི་བུ་མོ། དེ་ཡང་ད་གར་བྱེད་ཀྱིན། ཨ་ནི་དེ་ལ་ག་དུས་ཡིན་ན་ད་རོལ་མོ་འདི་ཚོ་དཀྲོལ་ནས་བཞུགས་ཏེ། ཀ་ལའི་རི་ཧི། ད་ཀ་ལ་ལབ་ན་སྒྲ་རེད། སྒྲ་སྙན་པོ་ལ་ཀ་ལ་ཀ་ལ་ཡོད་ཀྱི་ར། ཨ་ནི་ཅ་མི་ཀ་ར་བཛྲ་ཀཀྵ་མྲི་དང་གའི། ག་རེ་གི་སྒྲ་རེད་ལབ་ན་མྲི་དང་ག། རྔའི་སྒྲ། ད་དེང་སང་ཡིན་ན་ཌྲམ་ལབ་ཡིན་ན། ད་ཌྲམ་འདི་ད་རྔ་རེད་བ་ཡ། ད་རྔ་ལབ་ཡ་དེ་ཡིན་གཅིག་མིན་གཅིག་ང་ཚོ་གི་དགོན་པ་ནང་ཡོད་པའི་གི་རྡོག་རྡོག་སྡོམ་པ་འདོན་སྐབས་སུ་གཅིག་པུ་ལ་རྔ། ཨ་ནི་གཞན་པ་དེ་ནམ་རྒྱུན་རོལ་མོ་དཀྲོལ་ཡ་ད་རྔ་མ་རེད་ལབ་ཡ་དེ་འདྲ་ཡོད་མ་རེད་དོ། མྲི་དང་ག་ལབ་ན་རྔ་རེད་ཟེར་ན། ངས་དེ་ག་ཞུ་ཡིན། ག་དེ་ག་ལབ་ན་ང་ཚོ་གི་ད་བོད་སྐད་ལ་ད་ནི་དེང་སང་གི་ཚིག་དེང་སང་གི་ཨིན་ཇིའི་ཚིག་འདི་བོད་སྐད་ལ་ཚིག་རག་གི་མི་འདུག་བསམ་གྱི་འདུག་ཡ། དེ་ཡིན་ཙང་རྔ་ལ་ཌྲམ་རེད་བ་ཡ། ནཱ་རི་ཀ་ར་གྲ་བི་ཧ་ཏའི། ནཱ་རི་ལབ་ན་མི་མོ་བུད་མེད། ཀ་ར་ཨ་གྲ། ཀ་ར་ལབ་ན་ལག་པ། ཨ་གྲ་ལབ་ན་རྩེ་མོ། ལག་པའི་རྩེ་མོ། བུད་མེད་ཀྱི་ལག་པའི་རྩེ་མོ་གིས་བརྡུངས་བཞག་པའི་གི་མྲི་དང་ག་རྫ་རྔ། རྔ་དེ། འདི་རྔ་དེ་ཡང་ག་རེ་ལབ་ན། འདི་རྔ་དེ་ཡང་ད་རྔ་འདི་གི་གཡས་གཡོན་གྱི་ད་ཅིག་རྒྱུ་ཆ་དེ་ཚོ་ཚང་མ་ག་རེ་ལབ་ན་གསེར་གྱི་བཅིངས་བཞག་ཡོད། ཅ་མི་ཀ་ར་བཛྲ་ཀཀྵ། ཀཀྵ་ལབ་ན་ད་འདི་དབྱིབས་འདི་དང་ཚོ་གོ་ར་ཕྲེམ་འདི། དེ་ནས་ཅ་མི་ཀ་ར་ལབ་ན་གསེར་གྱི། བཛྲ་ལབ་ན་བཅིང་བ། ད་འདི་གི་གཡས་གཡོན་ལ་ཅིག་གྲུབ་ཆ་དེ་ཚོ་ཚང་མ་གསེར་གྱི་རེད། དེ་འདྲའི་གི་མྲི་དང་ག་དེ་འདྲའི་གི་རྫ་རྔ་གི་དེ་ཡང་བུད་མེད་ཀྱི་མི་མོ་གི་ལག་པའི་རྩེ་མོ་གིས་བརྡུངས་བཞག་པ་ནི་སྒྲ་སྙན་པོའི་གི་ངོས་ནས་ཅིག་དེ་ནས་ནྲྀཏའི་ཡང་གར་རྣམས་ཀྱིས། ག་རེ་གི་གར་བྱེད་དགོས་རེད་ལབ་ན་ད་བུད་མེད་དེ་ཚོ་གར་བྱེད་དགོས་རེད། ད་བུ་མོ་གི་གར་བྱེད་ཡ་དེ་གར་དེ་ག་རེ་དང་མཚུངས་པ་རེད་ལབ་ན། ད་ལྷ་མོ་མཆོག་ཏུ་གྱུར་པ་དེ་ཚོ། ལྷ་མོ་ཝ་ར་ལབ་ན་མཆོག་ཨབ་སཱ་ར་ལབ་ན་ལྷ་ཡི་བུ་མོ། ལྷ་ཡི་བུ་མོ་མཆོག་ཏུ་གྱུར་པའི་གི་གར་དང་མཚུངས་པའི་གི་གར་ལ་བརྟེན་ནས་ཕོ་བྲང་དེ་ཨ་ནི་གངས་ཏི་སེ་དང་མཚུངས་པ་ཞིག་གྱུར་པ་རེད། གསེར་གྱིས་བསྡམས་པའི་རྔ་ཤིང་ཅན་གྱི་རྫ་རྔའི་སྐད། མི་མོའི་ལག་པའི་རྩེ་མོས་མངོན་པར་བརྡུང་བ་ཡིས། ད་དེ་མི་མོའི་ལག་པའི་རྩེ་མོ་ད་དེ་ལ་རྣམ་དབྱེ་དྲུག་པ་བརྒྱབ་འདུག་འདི་ད་བོད་སྐད་རང་བཞིན་བྲིས་སྟངས་ཤིག་རེད་ཡ། འདི་མ་གཏོགས་རྣམ་དབྱེ་གསུམ་པ་རྒྱག་ཡ་དང་ད་འདི་འདྲའི་བོད་སྐད་ཁོ་རང་གི་རང་འདི་ལ་རྙོག་དྲ་ཞིག་འདུག་ཡ། ལྷ་མཆོག་མ་ཡི་གར་དང་མཉམ་པའི་གར་རྣམས་ཀྱིས། ཏི་སེའི་གངས་ལྟར་དེ་ཡི་ཕོ་བྲང་མཛེས་པར་གྱུར། ད་མདོར་ན་ཕོ་བྲང་དེ་གངས་ཏི་སེ་ནང་བཞིན་ཆགས་པ་རེད། འདི་བོད་སྐད་ལས་སླ་པོ་འདུག་གསེར་གྱི་འདི་རྫ་རྔ་འདི་ག་རེའི་ངོས་ནས་ག་རེ་གིས་བསྡམས་པ་རེད་ན་གསེར་གྱིས་བསྡམས་ཡོད། ཅ་མི་ཀ་ར་གསེར། བཛྲ་ལབ་ན་བསྡམས་པ། ཀཀྵ་ལབ་ན་རྔ་ཤིང་ཅན་ལ་རྔ་ཤིང་ལབ་ན་ད་རྔ་བཟོ་ཡ་གི་ད་རྒྱུ་ཆ་གི་ཤིང་འདི་ཚོ་འདི་གོ་ར། དེ་ནས་དོན་ན་འདི་ཕྲེམ་ལབ་ཡ་དེ་དོན་དག་གཅིག་པ་འགྲོ་ཆ་རེད། མྲི་དང་ག་རྫ་རྔ། ཀ་ལའི་འདི་གི་སྐད། འདི་སྐད་འདི་ག་ནས་བྱུང་བ་རེད་ལབ་ན། མི་མོ་གི་ལག་པའི་ནཱ་རི་མི་མོ་ཀ་ ར་ལག་པ། ཨ་གྲ་རྩེ་མོ། མིང་པོ་གི་ལག་པའི་རྩེ་མོ། ཨ་བྷི་ཧ་ཏ་ན་བརྡུང་བ། བོད་སྐད་ལ་ཁ་ཐུག་དེ་མངོན་པར་གདུང་བ་གྱུར་བཞག་འདུག་བ། ཝ་ར་ཨབ་སཱ་ར་ལྷ་མཆོག་མ། ཨབ་སཱ་ར་ལབ་ན་ད་ལྷ་མོ་ར། དེ་ཝ་ར་ལབ་ན་མཆོག་རེད། དེ་ནས་ལྷ་མཆོག་མ། ལྷ་མཆོག་མ་ཡིས་དར་དང་མཚུངས་པ་ནྲྀཏྱ་ས་མ་ཡེ། ནྲྀཏྱ་ཡི་གར་རྣམས་ཀྱིས། ཀୈ་ལཱ་ཤ་ཝད་ཏི་སེ་གི་གངས་ཏི་སེ་དང་མཚུངས་པ་ཏི་སེ་ཡི་གངས་ལྟར་ཏད་བྷ་བ་ནམ་དེ་ཡི་ཕོ་བྲང་ར་རཱ་ཛ་མཛེས་པ་རེད། ད་འདི་འདྲ་བྱས་ནས་ད་ཕོ་བྲང་འདི་ལ་ག་འདྲ་ག་འདྲ་མཛེས་པ་མཛེས་སྟངས་ད་འདིའི་བར་ལ་འོག་ལ་སང་ཉིན་དེ་བཤད་ཀྱི་ཡོད་རེད། ད་ནི་ཕོ་བྲང་ནང་ལ་ག་རེ་ག་རེ་བྱེད་ཀྱི་ཡོད་རེད། འོ་ལགས་སོ་རྒན་ལགས། ད་ཚིགས་བཅད་ཤོ་ལོ་ཀ་30་འདི་ལ་ཡ་དེ་རིང་འདུག་བྱས་ནས་སློབ་ཚན་འདི་ན་མི་འདུག་འཆད་ཁྲིད་ཀྱི་ཐུན་འདི་དེ་རིང་འདིར་མཚམས་བཞག་གི་ཡིན་རྒན་ལགས། ད་དེ་ན་ང་ཚོ་གོང་དུ་ཡ་ཚིགས་བཅད་ཤོ་ལོ་ཀ་ལྔ་ཅིག་26 27 29 30་འདི་བརྗོད་དོན་འདྲ་མདོར་བསྡུས་ཞུས་པ་ཡིན་ན། ད་ཚིགས་བཅད་ཤོ་ལོ་ཀ་26་འདི་ནང་ལོགས་ལ་ཡ་དེ་ནི་སངས་རྒྱས་ཀྱི་བཙུན་མོའི་ག་རེ་ཟེར་ན། གྲགས་འཛིན་མ་གི་ད་ཆེ་བ་ཟེར་ན་མི་འདུག་ཡོན་ཏན་ག་འདྲ་ཡོད་རེད་ཟེར་ན་སངས་རྒྱས་ཀྱི་བཙུན་མོ་བཞེས་པ་རེད། དེ་ཡང་ཕྱི་ཡི་གཟུགས་དང་ལང་ཚོ་ཕུན་སུམ་ཚོགས་པ་དང་ནང་ངོ་ཚ་དང་དུལ་བ་དང་ལྡན་པ་གྲགས་འཛིན་མ་ཞེས་ད་མིང་དོན་མཚུངས་པ། ཅིག་གི་མཚན་དོན་མཚུངས་པ་གི་བཙུན་མོ་ཅིག་མངའ་གསོལ་བ་རེད། འདིའི་རྗེས་ལ་ཡང་འདི་ནི་བཙུན་མོའི་འཁོར་དུ་གནས་པ་དེ་ཡང་ག་འདྲ་ཅིག་ཡོད་རེད་ཟེར་ན་ལྷ་བརྒྱ་བྱིན་གྱི་རང་གི་ག་རེ་ཟེར་ན་བཙུན་མོ་བདེ་སོགས་མ་ཞེས་ཅིག་ཡ། འདིའི་འཁོར་ལ་ཇི་བཞིན་དུ་རོལ་པ་ནང་བཞིན་སངས་རྒྱས་ཀྱི་ནི་གཞོན་ནུ་དོན་གྲུབ་ཀྱང་ག་ན་བཙུན་མོ་གྲགས་འཛིན་མ་དང་ལྷན་དུ་དེ་ནི་བཙུན་མོའི་འཁོར་དུ་རྣམ་པར་རོལ་པ་རེད། དེ་རྗེས་ལ་སངས་རྒྱས་ཟས་གཙང་མ་གཞོན་ནུའི་དུས་སུ་དེ་ནི་ད་སྔོན་མ་ག་རེ་ཟེར་ན་དྲང་སྲོང་སྐར་མའི་གི་ལུང་བསྟན་པ་ནང་བཞིན་འདི་ལ་ཡང་སླར་ཡང་སླར་ཡང་ག་རེ་ཟེར་ན་རྒྱལ་པོ་ཟས་གཙང་མ་དེ་དོགས་པ་ཡོད་པ་སོང་ཙང་དེ་ནི་གཞོན་ནུ་ནགས་སུ་ཕྱོགས་པ་ལས་བློ་ལྡོག་པའི་ཆེད་དུ་ཕྱི་རོལ་ལ་ཡང་འགྲོ་སྐྱོད་མི་ཆོག་པ་ནང་ལ་ཡང་དེ་ནི་ག་དུས་ན་དེ་ནི་ཕོ་བྲང་གི་སྦུགས་སུ་ཡང་བཅུག་བྱས་ཕྱི་རོལ་ལ་ཡང་ངེས་འབྱུང་གི་ཡུལ་དེ་ཚོ་དང་དེ་ནི་ཐག་རིང་པོ་བྱས་ནས་བཞག་པ་རེད་ཟེར་བ། དེ་ནི་ཤོ་ལོ་ཀ་29་དེ་ནང་ལོགས་ལ་ཡ་དེ་ནི་དེ་ཙམ་མ་ཟད་ནང་ལ་ཕོ་བྲང་གི་ནང་ལོགས་ལ་ཡ་ག་ནི་དེ་ནི་ག་འདྲ་ཅིག་ཡོད་རེད་ཟེར་ན་ལྷ་ཡི་གཞལ་མེད་ཁང་དང་གཉིས་སུ་མེད་པ་ལྷ་ཡི་གཞལ་མེད་ཁང་དང་ཡོངས་སུ་མཚུངས་པ་གི་ཕོ་བྲང་ཆེན་པོའི་ནང་ལོགས་ལ་ཡ་དེ་ནི་བུད་མེད་གཞོན་ནུ་མ་དེ་ཚོ་དང་ལྷན་ཅིག་ཏུ་རོལ་མོའི་དབྱངས་རྣམ་པ་སྣ་ཚོགས་པའི་དབུས་སུ་བཞུགས་ནས་དེ་ནི་རྣམ་པ་སྣ་ཚོགས་པའི་དབུས་སུ་བཞུགས་པ་དང་ལོངས་སྤྱོད་མངའ་ཐང་རྒྱ་ཆེ་བའི་ཕོ་བྲང་དེ་ནང་ལ་ཡ་གཞོན་ནུ་བཞུགས་སུ་བཅུག་པ་རེད། ད་ཤོ་ལོ་ཀ་30་དེའི་ནང་ལོགས་ལ་ཡ། དེ་ནས་དེ་ག་འདྲ་བྱུང་ཟེར་ན་རྒྱལ་པོ་ཟས་གཙང་མ་གི་ཕོ་བྲང་དེ་ཡང་དེ་ནི་གངས་དཀར་ཁ་དོག་དཀར་བ་གངས་ཏི་སེ་དང་འདྲ་བ་བརྗིད་ཆགས་ཡིད་དུ་འོང་བ་ལྷུན་གྱིས་གྲུབ་པ་དེ་འདྲའི་ནང་ལ་ཡང་ལྷ་དང་ལྷ་མོ་དང་གཉིས་སུ་མེད་པའི་བུད་མེད་དེ་ཚོ་གི་དེ་ནི་རྔ་ག་རེ་ཟེར་རེད་རྔ་རིན་པོ་ཆེའི་རྒྱུ་རྣམ་པ་སྣ་ཚོགས་ལས་གྲུབ་པའི་རོལ་མོའི་བྱེ་བྲག་རྔ་ལ་སོགས་པ་དེ་ཚོ་བརྡུངས། དེ་ནི་དྲི་ཟའི་བུ་མོ་དང་འདྲ་བའི་དེ་ནི་ལྷ་བུད་མེད་དེ་ཚོའི་ལྷན་དུ་དེ་ནི་གར་གྱི་རྣམ་པ་སྣ་ཚོགས་པ་དང་བྱས་བྱས་བཞུགས་པ་རེད། བྱས་བྱས་མདོར་ན་རྒྱལ་པོའི་གི་བཙུན་མོའི་འཁོར་དུ་རོལ་བ་དེ་མདོར་བསྡུས་ཇི་ལྟ་དེ་མ་དེ་རིང་ཆུང་སྟོན་པ་གནང་སོང་། དེ་ཡང་ག་རེ་ཟེར་དུས་ཙམ་པ་ཉམས་དང་རྒྱན་གྱི་སྦྱོར་བ་རྨད་དུ་བྱུང་བ་ངོ་མཚར་བ་ཕུན་སུམ་ཚོགས་པའི་སྒོ་ནས་མ་སློབ་པའི་རྟགས་ཡང་བྱས་ཙང་ཡང་སང་ཉིན་མུ་མཐུད་ནས་འདི་ནས་ཚིགས་བཅད་ཤོ་ལོ་ཀ་31་དེ་ཡང་མུ་མཐུད་ནས་ལེའུ་གཉིས་པ་འཆད་ཁྲིད་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་རིང་སློབ་ཚན་འདི་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། རེད། སང་ཉིན་མཇལ་ཡོང་གི། ཨོ་ཁེ། ཚུར་ཐུགས་ཅག་གནང་རོགས་གནང་།